འོ་ཡང་ཅོ་འཛིན་གྲྭ་དགུ་པ་ཚོ་རྗེས་ཅིག་གཟིགས་རོགས་གནང་། ད་དེ་རིང་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། ཁ་སང་འདི་རང་འཇགས་རེད་ད། འཕྲེད་ཡིག་ནང་ནས་དོན་ཚན་ཆ་ཚང་ཅིག་ཕྱིན་ཚར་ཡིན་པ། ཁ་སང་ང་ཚོ་ཕ་མའི་སྒང་ལ་ཡ་གཞི་བཞག་བྱས། དང་པོ་དེ་བཀུར་ཡུལ་གྱི་ཆེད་བརྗོད་ཕྱིན་ཚར་བ་ཡིན་རེད་བ། ད་དེ་ནང་བཞིན་གྱི་གུས་འདུད་དང་བཅས་པའི་འབེབས་ཀྱི་རིམ་པ་ཕྱིན་ཚར་བ་ཡིན། དེ་ནས་ཁམས་བདེའི་འཚམས་འདྲི་ཕྱིན་ཚར་བ་རེད། དེ་ནས་རང་གི་གནས་ཚུལ་ཕྱིན་ཚར་བ་རེད། ད་ད་ལྟ་སྐབས་བབ་ཀྱི་ཞུ་དོན་ཟེར་མཁན་དེ་ཁ་སང་ཕྱིན་ཚར་ཡིན་པ་ང་ཚོ། དེའི་ནང་བཞིན་གྱི་སྐབས་བབ་ཀྱི་ཞུ་དོན་རྗེས་ལ་སླད་ཆར་དགེ་བའི་སྨོན་འདུན་ཟེར་དེ་ཕྱིན་ཚར་བ་རེད། དེ་ནང་བཞིན་གྱི་སུས་བྲིས་ཡོད་རེད། ཟླ་དུས་ཚེས་གྲངས་ག་ཚད་རེད། འོ་དེ་གས་ད་ཆ་ཚང་ཅིག་ཕྱིན་ཚར་རེད། དེ་ལས་ངས་འདི་ཁ་སང་ཕ་མ་ལ་སྦྱར་ནས་བྲིས་ཡིན་པ། ད་རེས་ངས་གང་གི་འགོ་བརྗོད་དེ་གས་ད་གཅིག་པ་རེད་འགྲོ། རིམ་པ་དེ་གས་གཅིག་པ་རེད་འགྲོ་མ་བྱས། དེའི་ནང་ནས་སྐབས་བབ་ཀྱི་ཞུ་དོན་ཟེར་མཁན་དེ་ད་སྐབས་སུ་བབ་པའི་ཞུ་ཡག་གི་དོན་དག་ག་རེ་ཡིན་པ་འདི་གྲོགས་པོའི་ངོས་ནས་བྱས་ན་གྲོགས་པོ་ཕར་ཚུར་ག་འདྲས་ཞིག་བྲིས་དགོས་རེད། སྤྱིར་བཏང་ནི་སྐབས་བབ་ཀྱི་ཞུ་དོན་དེ་གྲོགས་པོ་སོ་སོའི་དོན་དག་རེ་རེ་ཡོང་གི་རེད། སུ་ལ་ག་རེ་བྲིས་ཀྱི་ཡིན་པ་རེད་བ། བྱས་ཙང་ངས་ད་རེས་དེ་གྲོགས་པོ་གཅིག་ལ་གཅིག་བྲིས་ག་གཅིག་ཡིན་ད། འདི་ཁྱེད་རང་ཚོ་གཅིག་གཟིགས་ཤོག་འོ་ཡ་ཅོ། ད་ངས་གྲོགས་པོ་ལ་གཞི་བཞག་ནས་གཅིག་བྲིས་ཀྱི་ཡིན་རེད་བ། ཁ་སང་ང་ཚོ་གྲོགས་པོའི་འགོ་བརྗོད་དེ་ག་རེ་ཡིན་པ་ཟེར་ན། ཁ་སང་སྔོན་མ་ལབ་ཚར་ཡིན་པ། གྲོགས་པོ་ལ་ཡ་བློ་དཀར་དམ་གཙང་བྱས་ནས་ཡག་ཤོས་རེད། ཕར་ཚུར་གཅིག་གི་བསམ་བློ་གི་གཅིག་འཁྱེར་ཕྱོགས་དེ་དཔེ་གཙང་མ་ཞེ་པོ་ཡོད་དེ་ནས་གྲོགས་པོ་གྲོགས་པོའི་བར་ལ་ཡ་བློ་དཀར་བ། བློ་དཀར་བ་ཡིན་པའི་རྐྱེན་གྱིས་དམ་ཚིག་གཙང་མ་ཡོད་དེ་ནས་དེ་དཔེ་གལ་ཆེན་པོ་ཞེ་པོ་རེད་ཤག་བློ་དཀར་དམ་གཙང་གྲོགས་མཆོག་ཨ་ནི་བཀྲ་ཤིས་ལགས་ཀྱི་སྐུ་དྲུང་དུ་ཟེར་བ། ད་དེ་འགྲིག་རེད་བ། ཨ་ནི་ཆེད་ཞུ་ཡིན་ནའི་འདྲ། སྟབས་འབུལ་ཡིན་ནའི་འདྲ། གུས་འབུལ་ཟེར་དེ་འགྲིག་རེད་བ། འདི་བྲིས་ཚར་ནས་ཨ་ནི་ཁྱེད་རང་བདེ་པོ་ཡོད་ཤག་ལགས་ཟེར་ནས་འདི་ནས་མར་ཅིག་ཁམས་བདེའི་འཚམས་འདྲི་བྲིས་རེད་བ། དེ་ནས་རང་གི་གནས་ཚུལ་ལ་ང་ཡང་འདི་སློབ་གྲྭ་ནས་ཡིན་ནའི་འདྲ། ལས་ཀ་ཡིན་ནའི་འདྲ། འདིའི་ཐོག་ལ་དཔེ་ཡག་ཐག་ཆོད་ཡོད་ཟེར་བྲིས་རེད་བ། ད་འདི་བྲིས་ཚར་དུས་ཙང་ལ་ཡང་སྐབས་བབ་ཀྱི་ཞུ་སྙིང་ད་ད་རེས་ཀྱི་ཡི་གེ་བྲིས་དགོས་ཡ་དགོས་པ་རྒྱུ་མཚན་ཞོར་འདི་ངས་འདི་ནས་མར་བྲིས་འགྲོ་གི་ཡིན། སྤུ་གུ་ཚོ་ཅིག་གཟིགས་ཤོག་ད་ངས་དཔེ་ཆ་བཞག་འདི་འདྲའི་བཟོ་ཞིག་བྲིས་ན། ད་རེས་ཀྱི་སྐབས་སུ་བབ་པའི་ད་རེས་ཀྱི་སྲིད་དུས་ཚོད་འདི་དང་མཐུན་པ་ཞིག་བྲིས་ན། གྲོགས་པོ་གཅིག་ལ་ཡང་གནས་ཚུལ་ཅིག་སློབ་གྲྭ་ནས་ཟེར་བ། རྒན་ལགས་ག་ས་ལགས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ད་ར་བཏགས་དྲ། ཐ་ན་རོ་ཐོ་ག་ཐོག་ན་ས་ནས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཚ་ན་ཚན། འའོ་ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། གའོ་ན་ང་གནང་ག་གི་གུ་གིས། འའོ་ད་ཞབས་ཀྱུ་འདུ་ག་འདུག་ཀ་ཡ་བཏགས་ཀྱ་ང་བསྐྱངས། སྡུག་བསྐྱངས་ཟེར། འའོ་ད་གི་གུ་འདི། ག་ར་གར། ད་ར་བཏགས་དྲ་ལ་མ་ལམ། ད་ལམ། ཡ་ག་ཡག་པ་ན་རོ་པོ། མ་གི་གུ་མི། འའོ་ད་ཞབས་ཀྱུ་འདུ་ག་འདུག་པ་ས་པས། ཡ་ག་ཡག་པ་ན་རོ་པོ། ཉ་ན་ཉན། ཐ་ཞབས་ཀྱུ་ཐུ་བ་ཐུབ། ཀ་ཡ་བཏགས་ཀྱ་གི་གུ་ཀྱིས། མ་གི་གུ་མི། འའོ་ད་ཞབས་ཀྱུ་འདུ་ག་འདུག་ཨ་ལས་ད་ག་འདུག་ཚེ་གཅིག་བྱས་དེ་རྐུབ་དེ་མུ་མཐུད་ཏོག་ཙམ་བྲིས་ཀྱིན་ད། ད་འདི་ནང་ལ་ཡང་གྲོགས་པོ་གཅིག་གིས་གྲོགས་པོ་གཅིག་ལ་ཡང་གནས་ཚུལ་ཕར་ཚུར་བཏང་རོགས་བྱེད་དགོས་རེད། ད་ད་རེས་ཀྱི་དུས་ཚོད་འདི་དང་སྦྱར་ནས་ངས་བྲིས་ཡོད་ད། ད་ཁོས་ཀྱི་སྐབས་བབ་ཀྱི་ཞུ་སྙིང་དེ་ལ་ཡང་ཕྲུ་གུ། ད་དེ་སློབ་ཕྲུག་དེ་གིས་ཁོ་རང་གི་གྲོགས་པོ་དེ་ལ་ཡང་སྐབས་བབ་ཀྱི་ཞུ་སྙིང་གི་ཕ་གིའི་ད་རེས་ཡི་གེ་བྲིས་དགོས་ཡག་གི་དོན་དག་དེ་ལ་ག་རེ་བྲིས་འདུག་ཟེར་ཤོག་དེང་སྐབས། དེ་དེང་སྐབས་ད་རེས་ཀྱི་སྲིད། གུས་པ་རང་ཉིད་ཀྱི་ཕ་མ་གཉིས་ཀྱི་ལྷན་དུ་ཡོད། ང་པཱ་ལགས་ཨ་མ་ལགས་མཉམ་དུ་ཡོད་ཟེར་བ། སློབ་གྲྭ་ནས་རྒན་ལགས་རྣམས་ཀྱིས་དྲ་ཐོག་ནས་སློབ་ཚན་ཁྲིད་གནང་གི་འདུག་ཀྱང་། སློབ་གྲྭ་ནས་པའི་རྒན་ལགས་ཚོས་པའི་དྲ་ཐོག་གི་སློབ་ཚན་དུ་པའི་ཁྲིད་གནང་གི་འདུག་དེ་ལས་འདུག་ཀྱང་ཟེར་ད་མི་མཐུན་པ་ཆགས་པ་རེད། དགེ་འདུན་གྱི་ཕྲད་ནང་ནས་མི་མཐུན་པ་ཟེར་ཆགས་ཡོད་ད། འདུག་ཀྱང་། འདི་གར་དྲ་ལམ་ཡག་པོ་མི་འདུག་པས། ད་དེ་ལ་ཡག་པས་ད་དྲ་ལམ་དུ་དྲ་ཐོག་གི་ལམ་ད་པས། དོན་དག་རྡོག་རྡོག་ཡིན་ན་ནེཊ་ཟེར་གི་འདུག་འདི་ཡག་པོ་མི་འདུག་པས། དྲ་ལམ་ཡག་པོ་མི་འདུག་པས། ཡག་པོ་ཉན་ཐུབ་ཀྱི་མི་འདུག་ ང་རྦད་དེ་དངོས་གནས་ད་འདི་ག་ཉན་ཡག་ལ་དཀའ་ལས་ཁག་པོ་ཞིག་འདུག་སློབ་ཚན་འདི་ཉན་ཡག་ལ་ཡ་དཀའ་ལས་ཁག་པོ་ཞིག་འདུག་ད་དུང་འདིའི་རྐུབ་དེ་མུ་མཐུད་བལྟས་ཟིག་བྱེད་ཀྱིན་ད། དེ་འགྲིག་སོང་བ། འོང་ཡ། ད། གནས་ཚུལ་ཆ་ཚང་ད་ལྟ་ཚང་མེད་པའི་སྐད་ཆ་རེད་ད། མི་འདུག་པས། དེ་ཉན་ཡག་པོ་ཉན་ཐུབ་ཀྱི་མི་འདུག་པས་རེད་བ། ཨོ། དྲ་ལམ་ལམ་ཡག་པོ། ཡག་པོ། འདུག་ན། གུས་པར། སློབ་ཚན་གང་བསླབ་ཡོད་མེད་ཀྱི་ངོ་བཤུས་བསྐུར་གནང་ཡོང་བ་དང་། འགྲེལ་བཤད་ཀྱང་གནང་རོགས་གནང་། འོ་ཡ་ད་འདི་འདྲས་ཟེར་ཏེ་ད་གིན་ལབ་སོང་། ད་སྤུ་གུ་འདི་དཀའ་ངལ་ག་རེ་འཕྲད་དོ། ཕ་གིའི་དྲ་ཐོག་གི་དྲ་ལམ་འདི་ཡག་པོ་མི་འདུག་རྒན་ལགས་ཚོས་སློབ་ཚན་བསླབ་ཀྱི་འདུག་དེ་ལས་དྲ་ལམ་འདི་ཡག་པོ་མི་འདུག་ད་ཡག་པོ་མི་འདུག་ང་ཡག་པོ་ཉན་ཐུབ་ཀྱི་མི་འདུག་དཀའ་ངལ་ཆེན་པོ་འདུག་ད་གིན་གང་དེ་འདི་ཕྱིན་སོང་། ད་འདི་ནས་མར་མུ་མཐུད་ག་འགྲོ། སླད་ཕྱིན། སླད་ཕྱིན་དུ་ཞུ་ལ་ཡ། སླད་ཕྱིན་ཡིག་ཚད་ལ་དཀའ་ངལ་འཕྲད་པ་འདུག་པས། ད་ང་གཞུག་ལ་ཡིག་ཚད་བཏང་ན་དཔེ་དཀའ་ལས་ཁག་པོ་ཆགས་ས་རེད། དྲ་ལམ་འདི་ཡག་པོ་མེད་ཙང་འདུག་པས། ཁྱེད་རང་ཡོད་སར་དྲ་ལམ་ཡག་པོ་འདུག་ན། ད་ཁྱེད་རང་ཡོད་ས་དེ་ལ་ཡ་རྦད་དེ་ཅིག་གི་དྲ་ལམ་དེ་ཚོ་ཡག་པོ་འདུག་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། གུས་པར་སློབ་ཚན་གང་བསླབ་ཡོད་མེད་ཀྱི་ངོ་བཤུས་དང་། སློབ་ཚན་འདི་འདྲས་འདི་འདྲས་བསླབས་སོང་། སློབ་ཚན་འདི་འདི་བསླབས་སོང་ཟེར་ནས་ངོ་བཤུས། ཀོ་པི་ཟེར་གྱི་འདུག་ཉིན་ན། ཨོ་ད་འདི་ངོ་བཤུས། བསྐུར་གནང་ཡོང་བ་ཞུ། ངོ་བཤུས་བསྐུར་རོགས་གནང་། བསྐུར་གནང་ཡོང་བ་དང་། ད་མདོ་འདིའི་ཚིག་མི་འདུག་ད། ངོ་བཤུས་གཅིག་པོ་བསྐུར་བས་འགྲིག་མི་འདུག་བསྐུར་གནང་དང་། འགྲེལ་བཤད་ཀྱང་གནང་རོགས་གནང་། ཨོ་ད་འདི་འདི་བསླབས་སོང་ད། འདི་འདི་བསླབས་སོང་ད། འདི་འདྲས་གསུང་གི་འདུག་ད་ཟེར་ནས་འགྲེལ་བཤད་གནང་རོགས་གནང་། འོ་ཡ་ད་འདི་གྲོགས་པོ་གཅིག་གིས་གཅིག་གི་ཕར་ཚུར་གཅིག་གིས་གཅིག་གི་ག་རེ་ཟེར་རེད། ཡིད་ཆེས་དེ་སྐྱེ་མ་སོང་། བློ་གཏད་ཀྱི་ཐོག་ནས་གནས་ཚུལ་འདི་འདྲས་ཤིག་བསྐུར་དགོས་ད། ཨོ། ད་དེ་ནས་མཐའ་མ་དེ་ལ་ཡ་ད་ག་ཡོང་གི་ཡོད་པ་གལ་སྲིད་ཕྱིན་པ་དེ། ཨོ་ད་དེ་སླད་མར་སླད་ཆར་དགེ་བའི་སྨོན་འདུན་ཞུས་ཙང་ནས་ཨ་ནི་ཁྱེད་ཀྱང་གང་ཅིའི་ཐད་ལ་ཨ་ནི་ཐུགས་ཅག་གནང་རོགས་གནང་ཟེར་ངས་འདི་བྲིས་བཞག་པ་ད། ཨོ་གནང་རོགས་གནང་། ཨོ། ཁྱེད་རང་སྐུ་གཟུགས་ལ་ཐུགས་ཅག་དང་། སློབ་སྦྱོང་ཧུར་ཐག་གནང་རོགས་གནང་། འདི་འོག་དེ་བྲིས་ཤིག་ད། ཁྱེད་ཀྱི་གྲོགས་བློ་བཟང་གིས། ཨ་ནི་ཟླ་དུས་ཚེས་གྲངས་དེ་བྲིས་དགོས་རེད། འོག་དེ་ལ་ད། ཚེས་7་ཕྱི་ཟླ་5་པ་2020། ཉིན་ཕུལ་ད། ཨ་ཡ་ད་ཡི་གེ་ཆ་ཚང་ཅིག་བྲིས་ནས་འོ་དེ་རེད་ཟེར་གྱི་ནང་དོན་འདིར་ད་ཆ་ཚང་ཅིག་ཁྱེད་ཀྱི་གྲོགས་བློ་བཟང་གིས་2007་གྱི་ག་ས། 2020འི་ཕྱི་ཟླ་5་པའི་ཚེས་7་ཉིན་ཕུལ་ཟེར་ཏེ། ད་འདི་ཡི་གེ་ཅིག་ཆ་ཚང་ཆགས་པ་རེད། གང་ཡིན་ཟེར་ན་ཡི་གེ་འགོ་བརྗོད་དེ་ཁ་སང་ཞུས་ཚར་ཡིན་པ་ང་ཚོ། འགོ་བརྗོད་གཅིག་པོ་ཞུས་པ་མ་ཚད་འདི་ནང་གུས་འདུད་གུས་པའི་གི་ཐོག་ནས་འབེབས་བཞག་སྟངས་དེ་ཆེད་ཞུ་ད་སྟབས་འབུལ་ད་དུ་མཛོད་ཕྱིན་ཚར་ཡིན་པ། འདི་ཚར་བས་མ་ཚད་འོག་དེ་ལ་ཡ་ག་རེ་དགོས་རེད། ཨ་ནི་ག་རེ་ཟ། ཁམས་བདེའི་འཚམས་འདྲི་ཕྱིན་ཚར་ཡིན་པ། ཁྱེད་མ་འདུག་བར་ལ་ཡ་ཨ་ནི་བས་གང་ཅིའི་ཐད་ལ་བཀྲ་ཤིས་བདེ་ལེགས་ཡོད་ཤག་རེད་ཟེར། ད་དེ་ནང་བཞིན་གྱི་ག་རེ་ཕྱིན་པ་རེད། རང་གི་གནས་ཚུལ་ཕྱིན་ཚར་ཡིན་པ། ང་དེ་ཡང་ཨ་ནི་བས་གང་ཅིའི་ཐད་ལ་ཡག་པོ་ཡོད་ཟེར་ད། རང་འོ་དེ་བྲིས་ཚར་ཡིན་པ། ད་སྐབས་བབ་ཀྱི་ཞུ་སྙིང་ཟེར་དེ་འོ་དེ་འདི་རེད་ད། ད་གིན་དེ་འགོ་གི་འདི་བྱས་འདི་ནས་བྱས་ཨ་ནི་འདི་ནས་མཐའ་མ་འདི་བར་དུ་བྲིས་སོང་ན་འདི་ལ་ཡ་ཡི་གེ་ཆ་ཚང་གཅིག་ཡོད་རེད། བྱས་ཙང་འདི་འདྲ་དགོས་པ་སྤུ་གུ་ཚོ་འདི་ད་རེས་རྩིས་གཞི་འདིར་འདི་ཡག་པོ་ཞིག་ཉན་རོགས་གནང་། ད་ང་ཚོ་འདིར་ད་ལྟ་Google Classroom ཟེར་མཁན་ཞིག་འདུག་འོ་དེའི་ནང་ལ་ཡ་ངས་ད་ལྟ་དེ་སྤུ་གུ་ཚོར་རེ་བ་ཞུས་བཞག་ཡོད། དེའི་ནང་ལ་ཡ་དེ་འཛུལ་རོགས་གྱིས། ངས་ད་ལྟ་དེའི་ནང་ལ་ཀོཌ་དེ་བསྐུར་བཞག་ཡོད་པ། བྱས་ཙང་ཁྱེད་རང་ཚོས་འདི་ཡ་ཀོཌ་དེ་གཞི་བཟུང་ཡར་འཛུལ་བྱས་འདི་གས་ཡག་པོ་ལྟ་རོགས་གྱིས། འདི་གས་བལྟས་ཚར་སོང་ན་སླད་ཕྱིས་སུ་ངས་Google Classroom ཁོ་རང་ནང་ལ་ཡ་ཨ་ནི་ག་རེ་བྱེད་ཀྱི་ཡིན་པ་ཟེར་ན་རང་སྦྱོང་བསྐུར་ཡག་དང་ཡིག་ཚད་བཏང་ཡག་གང་ག་འདི་ནང་ལ་འགྲོ་གི་ཡིན་ད། ད་འདི་ཚོ་ལ་ཡག་པོ་མ་ཉན་པ་ཡིན་ན་ཁྱེད་རང་ཚོ་ཕ་གིའི་བཞུགས་ཚུལ་བར་དུ་ལ་ཡ་བརྒྱ་ཆ་60་ཐམ་པའི་ཡིག་ཚད་བཏང་དགོས་ཟེར་གྱི་འདུག་ད། བརྒྱ་ཆ་60་ཚུར་སློབ་གྲྭ་སླེབས་ནས་བརྒྱ་ཆ་30་ལས་མི་འདུག་བྱས་ཙང་ད་འདི་ཚོ་ཡག་པོ་ཞིག་ཉན་རོགས་གནང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།